राज ཁོ་རང་ཤུ་ཊིང་कर रहा है अभी। Thank you. देखो। क्या बात है। དེ། ཁ་སང་བཟོས་རྒྱུ་རེད་དེ། 5000. 5000. བཟོས་ལ་ར་མེ་ཀིང་ཅར་ཇི། Making charge restaurant. आपका रिंग दिखाओ। मेरा रिंग मेरा। अच्छा, अले, ये मारे, और ये। मेरा रिंग सेम है। इसको देख के बनाया ना? Same to same. वाह, देखिए। वाह, वाह, क्या बात है। एक मिनट इधर दिखाएंगे। सुपर। दोनों पूरी सब मैचिंग है, लेकिन नया पुराना, नया पुराना आ रहा है। वाह, वाह, वाह। डायमंड का रिंग है दोनों। सुपर। मेरा पुराना हो गया, ये नया है, ये पुराना है। तोला कितना तोला है? ये 1 तोला का आसपास है। हाँ, okay, thank you. They. Okay. 5000 बना। དེར་ད་ཁོང་ཚོ་རྙིང་པ་རྙིང་ཤོས་དེ་རེད། आप पहले पहले से यहाँ है ना? फर्स्ट वाला। རྙིང་པ། पहले पहले से। कितना साल हुआ? 22 years. 22 years. Wow, देखो, देखो। ཁོང་ཚོ་ལོ་22འགྲོ་ཤག་ཨ་ནི་ཡིད་ཆེས་བྱ་ཡ་གི་མི་ཅིག་ཡོད་ལབ་ན་ག་འདྲ་ལབ་ར། भरोसा हिंदी के। कैसे बोलना? आप लोग का काम अच्छा करता है, बिलीव करने का। अच्छा, हम लोग प्योर-24 में बनाते हैं, मिक्स नहीं है। मिक्स नहीं है। तो पूरा-24 कैरेट। अच्छा, हम भरोसा है, पहले से यहाँ बनाते हैं। हमारा sister in law का पास साथ बहुत आता है यहाँ में। अच्छा, thank you. Good job. हाँ। ये भी बनते हैं, आपको चाहिए तो मैं दिखा देता हूँ। ये देखिए, ये लोग भी आजकल हम लोग के पास बहुत ढूंढ रहे हैं। ད་ཁྱོད་ཀྱིས་དེ་འདི་བཟོ་གི་འདུག་དེ། ཀ་ཊེར་གྱི་ད་དུང་བཟོ་གི་འདུག ये अभी ऐसा है ना, राउंड वाला? राउंड। लॉक वाला भी बनाता है? लॉक वाला भी बनेगा। अच्छा, नहीं, इसको कितना ग्राम है अभी? ये 25 ग्राम। 25 ग्राम। ग्राम ཡོད་རེད་ས། ཨ་ནི་དེ་ལབ་རིང་བཟོ་གི་འདུག་ལེ། ལབ་རིང་མ་རེད་ཁོ་ད། रिंग भी बनाता है? रिंग भी बनाता हूँ। रिंग ऐसा वाला बनाता है हमारा, अभी एक पहना है ना, ये वाला। बनता है, बनता है। ऐसे ही? बनता है, बनता है, सेम। अच्छा, डायमंड भी लगाता है। अच्छा, ठीक है। पूरा सब बनता है। ཨ་ནི་ད་དུང་ལབ་རིང་གི་བཟོ་གི་འདུག་ཀ་ཊེར་གྱི་ད་དུང་བཟོ་གི་འདུག་ལ་ཡིན་དེ། 22 कैरेट है ना? 22 कैरेट। ओके। 24 भी बनेगा। 24 भी बनाएगा। अच्छा, thank you. सब बनेगा। सुपर, ལགས་སོ། Thank you so much. मिलेंगे। मिलेंगे, thank you. मिलेंगे, मिलेंगे। Okay, thank you. देखो ना, देखो ना, बोलता ना, अभी मिलेंगे, देखो ना, देखूंगा, हम मिलेंगे और। अच्छा, thank you. ལོ་གསར་གྱི་ཕི་ཝར་རེད་ཤག་དེ་མི་ཚང་མ་ཉོ་ཆ་རྒྱག་ནས་ད་ཡིན། All in one ད་བེད་བི་ཛིར། ཅི་མང་པོ་ལབ་འོ་ལབ་རེད་ད། ཨོ། ཏི་ཏི་ཏི་ཏི། ཨ་ཅག་ཨ་ཅག་ཏི་ཏི་བ། ཕླིབ་ཀར་འདི་གི་པིས་ཅིག་བྱས་ཤག་སའི་ཛི་དེ་ལས་ཆུང་བ་མི་འདུག་ཆ་ཉོས་ཤག་ཡིན། ཆུང་བ་དེ་ལྟོ་བོ་ཆེན་པོ་འདྲ་པོ་ཅིག་རེད། ཅག་ཁོ་ན་དེ། དེ་ཆུ་བར། གང་ལ་ཕོ་ཁ་ཡོད། ཀ་ལར་དེ་རྫིག་པོ་དང་། It's fantastic རེད་ཤག 2300རེད་ཤག་རེད་དཔེ་ཡག་པོ་འདུག 2300། དེ་ཡང་ཏིས་བི་ཌིའོ་ནང་ཀ་ལར་མ་འདྲ་མཐོང་གི་འདུག་དེ་ར། ངོ་མ་དཔེ་སྙིང་རྗེ་པོ་འདུག་སྟོང་སྐོར་ཤོབ་ལ་ཨེ་འདྲ་འདུག་རྣམ་གྲོལ་གླིང་དགོན་པ་འཁྲིས་ལ། ཕྱུ་པ་རེ་ཌི་མེཌ་ཡག་པོ་ཞིག་འདུག་པང་གདན་འདི་ཚང་མ་སྙིང་རྗེ་པོ་འདུག་ཀ་ལར་ཡིན་ནའི་མང་ཆེ་ལ་འདི་འདུག་ཌའི་མོན་ཌ། དེ་ཌའི་མོན་ཌ་གར་འདུག་ཤེས་འདི་ཡག་པོ་ཞིག་འདུག་པང་གདན་འདི་ལ་ག་ཚོད་ཅིག་རེད། ཌའི་མོན་ཌ་ཡོད་རྒྱུ་འདི་ལ། 1200། 1200། ཨ་ལེ་ལགས་སེ། ལོ་ལོ། 1200རེད་ཤག་ཚོན་མདོག་ཡག་པོ་ཞེ་པོ་ཞིག་འདུག་ཤེས། དེ་ཡང་སྙིང་རྗེ་མོ་བཟོས་ཤག 1500་རེད་ཤག་ར། རེ་ཌི་མེཌ་དཔེ་ངས་རྒྱུ་ཆ་དཔེ་ཡག་པོ་འདུག་ཚེམ་པོ་ཅིག་འདུག་ཨ། ཡག་པོ་ཞེ་པོ་ཅིག་འདུག་ང་གཅིག་འཚོལ་གྱི་ཡོད་པ་འོན་ཇུ་ཅིག་ང་རང་ལ་སང་ཉིན་གྱོན་ཡག་ཀ་ལར་དཔེ་ཡག་པོ་འདུག་ང་ད་ཚོན་མདོག་མང་ཆེ་དེ་འདྲའི་སྒང་ལ་འགྲོ་གི་འདུག་ཚོན་མདོག་དེ་རང་རེད། ཆུང་ལག་ཡོད་ཡོད་འདུག་འདི་གང་ཡག་པོ་འདུག་ལབ་དགོས། པ་རའི་སི་ཚང་མ་འདི་གར་སྦྱར་འདུག 6500་རེད་ཤག་ནང་ལོགས་སྤུ། ལུག་སྤུ་རང་ཡིན་ཟེར། ཚོན་མདོག་འདུག་སྙིང་རྗེ་ལོས། ཅ་ལག་དཔེ་ཡག་པོ་འདུག་ཧྥི་ནི་ཤིང་ཅིག་འདུག་ཨ། འཇམ་པོ་འཇམ་པོ་ཤག་ལ། འདི་ཟུག་ཡ་དེ་འདྲ་མི་འདུག་གཞན་ཅ་ལག་ཁ་ཤས་སྒང་ལ་གཅིག་ཟུག་འདུག་ཨ། མའི་གོཌ། འདི་སྙིང་རྗེ་ཞིག་འདུག་འདི་ངའི་ཀ་ལར་ཟེར་ལོ། ཁྱེད་ཚོ་ག་འདི་སྙིང་རྗེ་པོ་མཐོང་གི་འདུག་གས། འདི་ནས་གཅིག་གཟིགས་དང་། ཨོ་ཁ་འདྲ། སྙིང་རྗེ་མོ་འདུག་ད། ཕྱུ་པ་དེ་དེ་རྒྱུ་ཆ་དེ་སྐྱིད་པོ་དེ་རེད་ཤག་གོང་ག་ཚོད་ཡིན་ན་སྐད་ཆ་ཞིག་དྲིས་འོང་ར། དཔེ་སྙིང་རྗེ་པོ་འདུག་དེ་ཡང་དེ་དེ་འདྲ་པོ་འདུག་བུ་རེ་ཊའིབ་ཅིག་འདུག་ཨ། དཔེ་སྙིང་རྗེ་མོ་འདུག་སྙིང་རྗེ་སོང་། དེ་འདྲའི་སྙིང་རྗེ་མོ་ཙམ་ཞིག་ཨ་ནི་གོ་ཡོད། ཝ། ལེན་པོ་འདུག་ད། ཨ་ལས་རྒྱབ་ལོགས་དམ་དང་ཏིས་གོ་ངས་དམ་རོགས་བྱེད་མཁན་དེ་མ་རེད་ཤག་ནག་པོ་དེ་རྫིག་པོ་ཞེ་པོ་ཞིག་འདུག་ཝའོ། རིང་ཐུང་དང་ཚང་མ་པར་ཕེཀྚ་ཁ་འགྲོ། དེ་དཔེ་སྙིང་རྗེ་འདུག་སྟོང་སྐོར་གྱི་ཕྱུ་པ་8500་རེད་ཤག 8500་ཁ་འགྲོ། ཅུང་ཞུ་བྱེད་ས་དེ་གྱོན་ན། ཕྱུ་པ་སྙིང་རྗེ་པོ་བཟོས་འདུག་ད། ཁ་ལོ་ནི་མ་འགྲོ་རོ། དེ་ཡང་མི་སྲིད། དེ་རིང་ང་ལ་ཕྱུ་པ་གཡོག་པོ་དེ་ཡང་མ་འདྲ་ཅིག་ ཁ་འགྲོ་དེ་ལེན་པོ་ད་ནག་པོ་དེ་ཁྱིམ་ད། ཁ་འགྲོ་དེ་བུ་ལུ་དེ་ལ་གནང་བ་འགྲོ་ཤག་ཡ་དེ་འདྲ་བྱས་ན་ནི། དེ་རྐུབ་དེ་ཁ་བད་འདུག་ཨ། དེ། ད་ཅི་ཟུར་དེ་ལ་ཁ་ཁ་ཅིག་སླེབས་ཀྱི་འདུག་ཨ། བཀྲ་ཤིས་བདེ་ལེགས། དེ། རྒྱབ་ལོགས་ཁ་བད་དེ་ཤག་ངའི་ཉོ་ཆ་འདི་རེད་ད། སྟོང་སྐོར་ཚོང་ཁང་ནས་ཉོ་ཆ། ཅ་ལག་དཔེ་ཡག་པོ་འདུག་དེ་ལས་དགའ་འཛོམས་ཀྱི་ལག་ཤེས་བཟོ་ཚོང་ཁང་ས། དཀོན་མཆོག་བཀྲ་ཤིས་བདེ་ལེགས། ད་བུ་མོ་མིང་ཤེས་ཀྱི་མེད། དགོངས་དག་བཀྲ་ཤིས་བདེ་ལེགས། དཔེ་སྙིང་རྗེ་མོ་འདུག་ཝེལ་ཀམ། ཨོ་དེ་འདུག་ཨ། བསོད་ནམས་སྟོབས་ལྡན་ཟླ་ཀུན་གསལ། ཕྱུ་པ་སྙིང་རྗེ་མོ་ཞེ་པོ་གྱོན་ཤག་ཨོ་སྒྲ་དུང་དེ། དུང་ག་འདི་གོ། འདི་ཤ་ཚ་པོ་ད་ཅུང་ངུ་ཞིག་འདི་ལ་དགའ་གི་ཡིན་ཁ་ཤས། འདི་སྙིང་རྗེ་འདུག་ད། ཨོ་འདི་གང་གྷི་རེ་འདྲ་པོ་རེད་དེ། འདི་གྷི་རེ་འདྲ་པོ། གྷི་རེ་གྷི་རེ་མོ། གོ་དེ། བོ་དེ་ལ་3900། སའི་ཛི་དཔེ་ཡག་པོ། ཤུ་ཤུ་སའི་ཛི་ཡག་ག་ལ། ཕ་གི་ཡག་པོ་འདུག་དེ་ཆུ། དེ་དཔེ་ཡག་པོ་འདུག་སའི་ཛི་དེ་འདྲ། ང་དེ་འདྲ་ཞིག་ཉོ་ཐུབ། ཉི་མ་ཚེས་པ་15་ཡིན་དྲན་གྱི་འདུག་ངས་ག་ལ་ཟླ་དཀར་ནང་གང་མཐོང་གི་འདུག་ལ། ཟླ་དཀར་ནང་ལ་ངའི་གདོང་པ་མཐོང་གི་འདུག་ལབ་མེད་ཡ་རྒྱ་ཚིག་མ་ཤེས། ཞེ་པོ་ཅིག་འདུག་ད་གནམ་གཤིས་དེ། གནམ་གང་གི་འདི་རེད་ད། ཟླ་དཀར། ང་ཚོའི་གི་བུ་མོ་གཅིག་རྒྱབ་ལོགས་ནང་འགྲོ་ས་རེད། ཁོ་དང་ཁོ་མོ་དེ། རྣམ་རྒྱལ་བློ་གྲོས། བཀྲ་ཤིས་བདེ་ལེགས། Tibetan writer། ཁ་ལག་ང་ཡིན་མ་ར། ང་ཚོ་མི་རེ་ཟ་ཡིན་པ། བཀྲ་ཤིས་བདེ་ལེགས་ཞུ་ལ་ཁོ་ལ། ང་ཚོའི་གི་ཁྱིམ་མཚེས། སང་ཉིན་ཕོ་བྲང་ཡོད་མ་ར་ཡ། ཨ་ལེ། སྒོ་ཕྱེ་ཡོད་ལ་སོ། ཨོ་ཁེ། སང་ཉིན་ཡོད་རེད་ཕོ་བྲང་ལ། སང་ཉིན་ཡོད་རེད། བཀྲ་ཤིས་བདེ་ལེགས། ད་བི་ལོག་ཉི་མ་ལ་འགོ་ཚུགས་ས་རེད། ད་བཀའ་མོལ་གྱི་ད་ག་རང་རེད། དེ་ཊི་བེ་ཊན་རའི་ཊར་ངའི་ཁྱིམ་མཚེས་རེད་ལ་ཡིན། རྡོབ་རྡོབ་དཀར་པོ་གི་སྤུན་ཀྱག་ཆུང་བ་རེད། རྡོབ་རྡོབ་དཀར་པོ་ཁོ་རང་མིང་དངོས་གནས་དེ་བསྟན་འཛིན། བསྟན་འཛིན་རྡོ་རྗེ། བསྟན་འཛིན་རྡོ་རྗེ། བསྟན་རྡོ་རྗེ་ཡ། ཨ་ནི་ང་ཚོ་དང་ནང་གང་དེ་རེད། ཁོ་རང་བ་དེ་རེད། ང་ཚོ་ཁྱིམ་མཚེས་རེད་ར། ཨ་ལེ་སང་ཉིན་ཕོ་བྲང་ལ་ཞོགས་ཀས་ནས་ཡོད་རེད། ཞོགས་ཀས་ནས། ད་དགོན་པ་ཚང་མ་འགྲོ་ཨེ། ཨ་ལེ་ཡ་ཧོ། ང་བྱས་ངའི་ཡུ་ཊུབ་པར་བྱོས། ཨོ་ཁེ། ཁྱེད་རང་བཟོས་ད་འགྲིག་གོ་ར། ད་ང་མང་སུ་རྒྱབ་ཁྱེད་རང་ལོ། རེད། དང་པོ་ཚ་བོ་རྒྱབ་འདུག་ཨ། པར་དང་པོ་གཉིས་པ། ཁྱེད་རང་ཧེ་དེ་དཔེ་ཡག་པོ་རྒྱབ་ཤག་མི་ནི་ཡིན་ནི་མ་ལྟ་ཆེར་སྙིང་རྗེ་མོ་བཟོས་ཤག་དེ་ཨ་ཡི་གེ་ཁྱེད་རང་སྦག་སྦག་གནང་གི་རེད། སྦག་སྦག་དེ་ར། ཨོ་དེ་རེད། ཟེ་གོ་དུ་ད། ཡ་ཨ་ནི་སང་ཉིན་ཐུག་ཡོད་ལོ། ཨོ་ཁེ་པའི། ཨོ། ནང་ཕྱི་དྲོ་ཡིན་པ། ང་ཚོ་ཁྱིམ་མཚེས་རེད་ལ་ཡིན། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངའི་ནང་སླེབས་སོང་ལ་ཡིན། ཨ་ནི་ང་ཚོའི་གི་སྒྲོལ་མ་ལྷ་ཁང་ལ་ནི་འགྲིག་གོ་རེད། ད་འདི་ནང་དཔེ་དྲན་གསོ་མང་པོ་ཡོད་རེད། ཨ་ནི་འདི་རྣམ་པ་ལྷན་རྒྱས་ལ་ཅིག་བསྟན་ཆོག་པ་ཞུ་རྒྱུ། ཅོ་ཅོ་ཁོ་རང་ད་ལྟ་བྲིས་བསྡད་འདུག་བ། འདི་ལ་དཔེ་ཡག་པོ་བྲིས་ཤག་དེ་ནས་ཡར་དུ་མཆོད་པ་དཔེ་ཡག་པོ་བྲིས་འདུག་ཧང་སང་ཡག་པོ་བྲིས་ཤག་ཨམ་སྐམ་པོ། ནང་འོད་ཐིང་དེ་དཀོན་མཆོག་གསུམ། གོམ་པ་རྒྱལ་ལས་ཞལ་རེ་ཞལ་ལ་ཡིན་པས་སེ། པཱ་ལགས་ཁྱོད་རྟག་པར་འོད་སྟོན་བསྡད་ཀྱི་ཡོད། ཁྱོད་ལ་དངོས་གནས་ཡོད་རེད། ཡ་མ་རེད། རེད། སུ་རེད། ད་ཡང་ཕར་འགྲོ་སུད་སི་ནས་ཅིག་ལས་དོན་འདི་ཐུག་གི་འདུག་ད་ངོ་ཤེས་པ་མི་གཅིག་མི་འདུག་རྣམ་རྒྱལ་བློ་གྲོས་གཅིག་པུ་ཞིག་མཐོང་སོང་ར། ད་མི་མི་འདུག་ད་གཞིས་ཆགས་ལ་མི་མི་འདུག Oh my god སྒོ་དེ་བརླག་གི་སོང་མ་རེད། ད་དང་པོ་དེ་པ་ཞུ་ར་བསྡད་མེད་ན་འདིར་ད་ཅག་བས་སེ། ཁོང་ཡིན་འགྲོ་རེད། སེ་ད་ག་རེ་ཁྲིད་ནི། ཉི་མ་ཡིན་ན་ང་ཚོ་ཨ་མ་ཁོ་དེ་རྡོ་རྒྱག་དེ་འདྲ་ཡོད་དེ་ལ་རྡོ་ལ་དེ་ཤི། རྡོ་རྒྱག་ཡོད་ར་དེ་ལ་ཨ་མ་ཁོ་དེ་ཨོ་ཧོ་ཧོ། 1 minute. हमारे साथ आ जाना ले। འདི་འདྲ་ད་སྤུ་གུ་ཚོ་ཕ་གི་ཤོག་པ་རྒྱག་དེ་ཤི། ཕ་རོ་ཤི་ག་ད་ར་གང་བྱེད་རེད། སོ་ག་ཨ། ད་ང་ཚོའི་ཨ་ཁུ་ནང་ལ་སོ་ཆེ། ལོ་གསར་གྱི་པར་ཏ་གསར་པ་སྙིང་རྗེ་ལོས། ཁོང་ཚོ་ཅོའི་སི་ཡ་ཡོད་ཡག་པོ་རེད་ད། ཨ་ཅག་པག་མོ་ཁོང་ཚོ་ཅོའི་སི་ཡ་ཡོད་ངན་པ་རེད་པས། ཤེས་ཡོད་ད་ཚང་མ་གསར་པ་ག་དེ་འདྲའི་སྙིང་རྗེ་མོ་གར། ང་ནི་དེ་སྙིང་རྗེ་མོ་དེ་ཨ་ཅག་དེ་སྙིང་རྗེ་དེ། ཕྱི་ལོགས་ག་ཅི་དེ། ཝའོ། ད་ངའི་ཨ་ཁུ་ནང་ལ་སྡེར་ཁ་ཅིག་གཟིགས་དང་། འདྲ་ཡ་མི་འདུག་ཆེ། ད་མི་ནི་ཡ་སླེབས་ར་རིག་ཤོ་དེ་དེའི་ཀ་མདུན་དེ་ལ་རྣམ་གྲོལ་གླིང་དགོན་པ་མདུན་དེ་ལ། ཨ་ནི་ང་འདུག་སེ་ཕྱིན་ནས་སྐོར་ར་དེ་ནས་འགོ་བཙུགས་ཡ་ཡིན་པ་ད་རེས། ངེད་ཀྱི་དེ་ཐུག་སོང་ད་ལྟ། སྐོར་ར་འགྲོ་དུས་ཙམ་པ་ནས་ཨ་མ་ལགས་ཤིག་ཐུག་གི་ཡོད། དེ་ཏག་ཏག་ཐུག་སོང་། ཨ་མ་ལགས་ཞྭ་སྒོ་ཕེབས་ཚར་ཤག་ར། ད་མ་ནང་ལོ་ཐེ་སུ་རིག་ཤོ་ནང་ལ། སྐྱུ་རེ་ཤོ་འདི་འཐུང་ར། इसके बाद འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ལ་ཡིན་འདུག་ཁྱེད་རང་ཚོ་ཚང་མ་སྨོན་ལམ་སྐྱོར་རོགས་གནང་། འདི་ལ་ཕེབས་ཡོད་བསམ། आपका एब्सेंट होगा, मैं आज अस्पताल को जाना, मैं मात्रा लेना, पैसा नहीं है। मानी बेने हो, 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 मानी बेने हो। Thank you, welcome. Thank you. Ji, thank you, welcome. དྭ་ཕྲུག་ཨིན་ཆུང་ཨིན་ཆུང་དེ་འདྲ་མཐོང་ར་ང་ཡ་ཡི་སེམས་པ་ཅིག་བྱེད་ཀྱི། ཁོ་གཉིས་ཉིན་ཉིན་རྔན་པ་ཞིག་སྤྲད་དགོས་ད། ལེན་གྱི་འདུག་ད་ཁ་ཤས་ལེན་གྱི་མི་འདུག་ངོ་ཚ་གི་འདུག་ཨ། མ་ཎི་པདྨ་མ་ཎི་པདྨ་མ་ཎི་པདྨ། ང་འདི་མཐོང་ར་ཕ་མ་ག་ཚོད་དྲན་གྱི་ཡོད་ཤག་བསམ་གྱི་འདུག་ཆུང་ཆུང་མཐོང་ར་གྲྭ་ཆུང་། མ་ཎི་པདྨ་མ་ཎི་པདྨ་མ་ཎི་པདྨ། རྩེད་མོ་འདྲ་ཟེར། མ་ཎི་པདྨ་མ་ཎི་པདྨ་མ་ཎི་པདྨ། ལོ་ག་ཚོད་རེད། ལོ་10། མིང་ག་རེ། རྡོ་རྗེ་དོན་གྲུབ། རྡོ་རྗེ་དོན་གྲུབ། ཨ་ནི་ཁོ་རང་གྲོགས་པོ་མིང་། གྲོགས་པོ་ཉི་མ། ཉི་མ། རྡོ་རྗེ། ཉི་མ་རྡོ་རྗེ། ཨ་ལེ། ཨ་ནི་དེ་ད་ག་རེ་བྱེད་བསྡད་ཡོད་ད་རེས། དགོང་ཚིགས་ལ་རྩེད་མོ་རྩེ་གི་འདུག་རྩེད་མོ་རྩེ་བསྡད་ཡོད། སློབ་གྲྭ་ཡོད་མ་རེད་ད་རེས། ཡོད་མ་རེད། ཨ་ལེ། སང་ཉིན་རེད། འདི་རྔན་པ་ཉོ་ས་ཡོད་རེད། ཚོང་ཁང་ཡོད་རེད། སང་ཉིན་རེད། ཨ་ལེ། རྔན་པ་ག་རེ་བཟང་ངན་ནོ་འདུག་ཅིག་ལབ་ད་ཁོ་ཅིག་ཨ་ཅག་ལབ་ད། ཨ་མ་ཡིན་བསམ་ནས་ལབ་ད། ལ། ཅིབས། ཅིབས། ད་མིང་ཡང་བསྐྱར་ཅིག་ལབ་ད། རྡོ་རྗེ་དོན་གྲུབ། རྡོ་རྗེ་དོན་གྲུབ། ཨ་ཆུ་ལག་པ་དྲང་མོ་དྲང་རྐྱང་ཞིག་གོ་ཨ་ལ། ཨ་ཅེ་རྔན་པ་སྤྲད། རྡོ་རྗེ་དོན་གྲུབ། གྲོགས་པོ་མིང་ལ་ཉི་མ་རྡོ་རྗེ། གྲོགས་པོ་སྤྲད་བཏང་ད། གཞན་དག་ཕ་གི་འདུག་བ་ཁ་ཤས་ཅིག་ལ། ཧོམ། ཁྱེད་རང་ཅིབས་ཉོ་ཡ་ལ་སྒོར་མོ་ག་ཚོད་རེད། གཅིག་ལ་ད་སྒོར་མོ་ག་ཚོད་རེད། སྒོར་མོ་ག་ཚོད། 20 30 50། སྒོར་མོ་ག་ཚོད་རེད། ཧ་གོ་མ་སོང་། སྒོར་མོ་100ལ་རྔན་པ་རག་གི་རེད། རག་གི་རེད། ད་ལྟ་ཉོ་ག་འགྲོ་ཆོག་རེད་ཁྱེད་རང་། ང་གཉིས་མཉམ་དུ་འགྲོ་གི། ལ། མཉམ་དུ་འགྲོ་ཡ་ག་ཚོད་རྒྱ་ལ། རྒྱ་ལ་སྐད་ཆ་བཏང་གི་རེད། ཨ་ལེ་གྲོགས་པོ་སྐད་བཏང་གི། གྲོགས་པོ་ཉི་མ་རྡོ་རྗེ་ལ་གཅིག་སྤྲད་ཨ་ལོ། ཉི་མ་རྡོ་རྗེ་དང་ཁྱེད་རང་འདི། ཅི་སི་ཁོ་ཨ། དེ་དང་ཅི། དེ་ཁྱེད་རང་གྲོགས་པོ་གཉིས་ཁོ་ལ་སྤྲད་ཨ། ཉི་མ་རྡོ་རྗེ་ལ་སྤྲད་ཨ་གཅིག་ལ། དེ། རྔན་པ་རག་གི་རེད་དེ་ལ། ཨ་ཅི། ད་ལ། ཉི་མ་རྡོ་རྗེ་གཅིག་སྤྲད་ཀྱི་རེད་བ། ཨ་ནི་ད་དུང་གཉིས་འདུག་ཨ། མ་ཤོར་ལ་ད། སྤྲད་འོ་ཞེས་ཁོ་གཉིས་སེམས་པ་ཕངས་ཀྱི་རེད་བ། ཡི་གེ་ད་དུང་གཉིས་འདུག་ད་ཅི་འདྲ་ལྟ་ལོ། དེ་བྱེད་དུས་སེམས་པ་སྐྱོ་མདོག་ཁ་བྲལ། མིག་དཔེ་ཆུ་སྐྱོར་སྐད་ཆ་རེ་བཤད་འདུག་མ་ཎི་པདྨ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 ། མ་ཎི་པདྨ། ཚོང་ཁང་རྙིང་པ་ངེད་མཉམ་དུ་འགྲོ་གི་ལས་རྒན་ལགས་བཀའ་བཀྱོན་གཏོང་གི་རེད་ས། དེ་ཅི་བྱེད་དེ། ཨ་ལས་གཅིག་དེ་ལ་སྤྲད་སོང་རྗེས། དེར་སླེབས་ནས་ཡུན་རིང་པོ་འགྲོ་སོང་། འགྲོ་སོང་། དེ་ཚོ་པིང་ཙེ་དེ་བ་དེ་ད། པིང་ཙེ་ད། ངས་བེ་རྒྱ་རྒྱག་དགོས། ཨ་འདི་བྱེད་དགོས། ཨ་ལེ། ལགས་སེ་ལགས་སེ། ཨ་ནི་རྩེད་མོ་ཡག་པོ་རྩེ་ཨ། ཨོ་ཁེ་པཱའི། ཆའོ། ཏ་ཏ་ལ་ཏ། ཆའོ་ཆའོ་ཞུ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 ། མ་ཎི་ལག་འཁོར་དེ་བཙུགས་ནས་ལོ་10ལྷག་འགྲོ་གི་རེད་གསུངས་སོང་ཨ་ཅག་ལགས་ཀྱིས་རོ། མ་ཎི་པདྨ་མ་ཎི་པདྨ། ད་འདུག་སེ་བྱས་ནས་སྐོར་ར་ཚར་སོང་། རྩམ་ཐག་གང་སོང་། རྩམ་པ་ཐག་དེ་ཞིག་དེར་བཙོང་ཡས་དེ་ཟེར། དེ་ལ་དངུལ་གི་ཡོད་རེད་གསུངས་འདུག་ང་རྩམ་པ་ཐག་ཉོ་དགོས། རྩམ་པ་གི་དྲི་མ་ཡོད་ཞིམ་པོ་འདུག་ཨ་ནི། རྩམ་པ་བཙོང་ཡས་འདུག་དེ། རེད་པེག་རྒྱག་འདུག་རྩམ་པ་རོ་དྲི་མ་ཡོད་ཞིམ་པོ་འདུག་རོ། ཕ་གིར་གཅིག་ནས་རྔོད་ཀྱི་འདུག་ཕ་གིར་ཨ་ནི་འདུག་སེ་བྱས་ནས་དེ་རྩམ་ཐག་འཐག་གི་འདུག་ཨ་ནི་སྐུ་ཞབས་ལགས་ཁོང་གིས་ཕ་གིར་པེག་རྒྱག་གི་འདུག་ད་གོང་འདི་པ་རའི་སི་བྲིས་མི་འདུག་ཕ་གི་བུ་ལ་སྐད་བཤད་ན་གོ་གི་མི་འདུག་ངེད་ཀྱི་ཅ་ལག་ཏོག་ཙམ་ཉོས་ཡིན་པ། ཕ་མ་ཕེབས་ཡོང་གི་ཡོད་རེད་གསུང་གི་འདུག་ཉི་མ། ཕ་མས་མང་པོ་ལབ་ཀྱི་རེད་པཱ་ལགས་གྲོངས་ཡས་ཀྱི། ལྷ་བབས་དུས་ཆེན་ལ་ནང་སྒེའུ་ཁུང་བཅས་གཙང་མ་བཞག་ན་ནི་གི་ལྷ་ཕེབས་ཡོང་གི་རེད་ཟེར་ཉི་མ་དེ་ལ་མི་ཡུལ་ལ། འོ་མཆོད་རྟེན་འདི་དེ་རེད་ཤག་ལྷ་བབས་མཆོད་རྟེན་ཆེན་མོ། ད་ཅོ་ཅོ་ལགས་ཀྱིས་བཟོས་ཤག་དེ་ན་གང་བླུག་ཡ་རེད་ས་མེད། ཐུབ་བསྟན་ལགས་སྤྲིན་པ་དེ་གོ་བླུག་ཡ་རེད། སྐད་ཆ་ཡོད་མ་རེད། No comments. No comments. Okay. Cheers. འདི་འདྲ་ཟེར་ད་དུང་རེད་སྙམ་དུ་ད་གོ་ད་གོ་སྟེ་ཡ། ང་ཚོ་རེ་སེ་ལགས་ཚོགས་པ་ཞུ་བ་ཟེར་བ་དེ་ད་དཀོན་མཆོག་གསུམ་པ་ཡིན་ན་མཁས་པོ་ཞེ་པོ་ཆགས་ཤག་སྣ་ཡིན་གྱི་བར་སྣ་བུ་མོ་བག་ཐུག་བཟོས་མཁས་པོ་ཞེ་པོ་ཆགས་ཤག་དེ་དེ་བག་ཐུག་ཁག་གཉིས་ཡོད་ར། འདི་གླང་ཤ། གཅིག་དེ་དེ་ར། ཨོ་ཚ་པོ་ཞེ་པོ་ཡོད་ར། ད་ཉི་མ་ཅི་ཉི་མ་འདི་ར་ཆུང་ད་ར་བཟོས་ངེ། ཉི་མ་ཆུང་ད་ལ་རེད་ད་རེས་རེ་སེ་ལ་རེད་ཤག་ཡག་པོ། སེམས་པ་ཡོད་ཉི་མ་སེ་དེ་ཤག་ཨོ། མཁའ་འགྲོ་ཡོང་སོང་། མི་འདུག་འོ་ཡ་སྒོར་ཞུགས་ས། ཞུ་ཐུགས་མཉེས་པོ་གནང་དགོས་ལྷན་རྒྱས་གཉིས། ཚེ་རིང་པོ་སྤོ་སྤོ་ཚེ་རིང་པོ་ཨ་ཁུ་ལ་ཚེ་རིང་པོ་ཐོན་སོང་ཆེ། ང་ཚོའི་ཨ་ཁུ་ལགས་ལ། ཨ་ནི་ཨ་ཅག་པདྨ་ལགས་ལ་ད་ག་ཐོན་སོང་། རྟེན་འབྲེལ་བཟང་ས་ཁོ་རང་གཉིས། ང་ཚོ་ཞུ་གུ་རེད་ད་གཞི་ནས། ཞེ་ལ་མཉེས་པོ་གནང་དགོས། ཅོ་ཅོ་ལ་ཞེ་པོ་ངར་འདུག་ད་ཝེ་ད་ཞེ་འདུག་ཐུག་པ་འཐུང་ག་ཤོག་ཐུག་པ་ཐུག་པ། ལས་འགྲོ་ཡོད་ཤེས་ཚབ་ནག་པོ་ནག་པོ་ཐིག་པི་ཐུ། སི་པན་ལ་གོ་མར་ད་སྣུམ་ཚ་པོ་ནོར་སོ་ཡིན་པ། འོ་མ་ཅི་ཅི་དེ་ལ་འོ་ཡོད་ན་ཝེ་ཝེ་ཝེ། འོ་སི་པན་ལ་ཁ་འགྲོ་འཁོར་སོ། ཁྱོད་ཁ་ལ་ཉན་པ་ཡོད་ཡ་ཤོག་ཤོག་ཡ་ཤོག་ཡ་ཤོག་ཤོག Come, come. དོན་དག་ཤོག་པ་རྒྱག་ར་ཞིག་རེད་ལ་ནང་བསྡད། ག་རེ། ངའི་ཅོ་ཅོ་ལ་གང་ཐོན་འདུག་བླ་མ་དཀོན་མཆོག་བླ་མ་དཀོན་མཆོག་ཐོན་ཤག་ད་རིང་ད། དགུ་ཐུག་གྲུབ་སོང་ང་ཚོའི་དགུ་ཐུག་ཁྱོད་ཚོ་ལ་གང་ཐོན་སོང་། ང་ལ་ནི་དང་པོ་རེད་བ་འདི་ཐོན་སོང་། ཐེངས་མ་དང་པོ་ཐོན་དུས་སྐུ་པར་ད་ལྟ་དེ་ནང་འགྲིམ་བྱས། དེ་ནས་ང་ཚོ་ཡང་བསྐྱར་ཞིག་ཐེར། གཉིས་པ་དེ་ལ་སྐུ་པར་འདིར་ཤོད། མ་རེད་དང་པོ་དེ་སྐུ་པར་ཕྱི་འགྲིམ་བྱས། གཉིས་པ་དེ་ཐོན་དུས་ནི་སྐུ་པར་ནང་འགྲིམ་ཐོན་སོང་ལེ། རྒྱ་གར་གང་ཡག་པོ་དེ་ལ་འོ་ཆུ་ཚ་པོ་ཡག་གྲས་ཐོན་གྱི་འདུག་དང་པོ་ཞི་མི་ལ་ཁ་ལག་དེ་སྤྲད། ཨིན་ཇི་ཞི་མི་རོ་ཁྱེད་ཀྱི་དེ་བྱུང་མི་འདུག་ཕ་གི་ཁྱི་གཉིས་ཁ་ལག་ཕ་གི་ཡོད། ད་སན་རའི་སི་ཅིག་ད་ག་འགྲོ་ཡིན་ད་ཁོང་ཚོ་སུ་ཉི་མ་དེ་སྒང་ལ་ཤེ་ཛ་འགྲོ་ར་མ་སོ་ལ་ན་འགྲིག་ག་ཡོད། Oh my god ད་ལ་དེ་ནས་ཐོན་གོ་ཚ་ཅིག་སི་ཡ་དེ་ཁོ་ན་དེ་ཁོ་ན་དེ་ཁོ་ན་རེ་ཤ་ལ་སྙིང་རྗེ་ལ་དེ།